ད་དེ་རིང་ཕྱི་ལོ་2026ཟླ་བ་8པའི་ཚེས་པ་5རེས་གཟའ་ལྷག་པའི་ཉིན་གང་། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ། སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དོན་ཚན་35པའི་དགོངས་དོན་གྱི་འོག་ལ་ཡང་ཁ་མཆུ་ཨང་23པའི་གྱོད་ཡ་ཕྱོགས་གཉིས་ཀྱི་ཐོག་ལ་ཡང་ད་ཐོག་མའི་ཉན་ཞིབ་དེ་འདུག་སེ་བྱས་གནང་སོང་། ད་གྱོད་གཞི་འདིའི་ཞུ་སྦྱོར་བ་ཡིན་པ་ཡིན་ན། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཞོན་བསྟན་འཛིན་མཁས་གྲུབ་ལགས་འདུག་སེ་ཆགས་འདུག་ལ། ད་ད་རེས་ཀྱི་རྩོད་ལེན་པ་དེ་ཡིན་པ་ཡིན་ན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་བརྒྱུད་བྱས་དབུས་འོས་བསྡུ་ལས་ཁང་ལ་འདུག་སེ་ཆགས་བསྡད་ཤག་ད་ད་རེས་ཀྱི་ཁ་མཆུ་དེ་ཡིན་པ་ཡིན་ན་ཨ་ནི་ཁ་ན་ཌའི་མི་སེར་ཡིན་པ་བསྟན་འཛིན་མཁས་གྲུབ་ལགས་ཀྱིས་རྒྱ་གར་གྱི་OCI། Overseas Citizen of India། ལག་འཁྱེར་དེའི་གི་ཐོག་ནས་རྒྱ་གར་དུ་གནས་སྡོད་གནང་བཞིན་པ་ཅིག་དང་། ཨ་ནི་ད་ལྟའི་ཆ་ལ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དུ་ཡང་དེབ་འགོད་བྱས་པའི་ཐོག་ནས་དཔྱ་དངུལ་ལག་དེབ་ཡིན་ནའི་འབུལ་བཞིན་པ་རེད་ཤག་ད་ཁོང་ཡིན་པ་ཡིན་ན་རྒྱ་བལ་འབྲུག་གསུམ་ནང་ལོགས་ནས་ཨ་ནི་མདོ་སྟོད་ཆོལ་ཁའི་ཁོངས་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་ཡང་བཞེངས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སོང་ཙང་འདིའི་ཐད་ལ་ཡང་དབུས་འོས་བསྡུ་ལས་ཁང་ནས་ཁོང་གི་གདམ་བྱའི་ཐོབ་ཐང་བཀག་སྐྱིལ་བྱས་པ་ལ་བརྟེན་ནས་འདུག་སེ་གནས་སྟངས་དེ་བྱུང་བ་ཅིག་ཆགས་བསྡད་ཡོད་རེད། ད་དབུས་འོས་བསྡུ་ལས་ཁང་གི་ངོས་ནས་ད་བསྟན་འཛིན་མཁས་གྲུབ་ལགས་ལྟ་བུ་ཡིན་པ་ཡིན་ན། ཁེ་ན་ཌ་ལ་ཡང་གཏན་སྡོད་བྱེད་མཁན་ཞིག་ཡིན་པ་ལས་ཨ་ནི་རྒྱ་གར་དུ་གཏན་སྡོད་བྱེད་མཁན་ཞིག་ཡིན་པ་ལ་ཡང་ངོས་འཛིན་བྱེད་ཐབས་བྲལ་བའི་ཐོག་ནས་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཁོངས་ནས་ཨ་ནི་འོས་བཞེངས་བྱེད་མི་ཆོག་པའི་ཐག་གཅོད་དེ་འདྲ་སེ་གནང་བཞག་ད་རྩ་བའི་སྐབས་18པའི་བོད་མི་མང་སྤྱི་འཐུས་རྣམ་པའི་འོས་བསྡུ་གྲུབ་རྗེས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱི་འཐུས་རྣམ་པའི་ལས་དོན་དབུ་འཛུགས་ཟིན་པའི་གནས་སྟངས་དེ་འདྲའི་ཅིག་འོག་ལ་ཡང་ད་བསྟན་འཛིན་མཁས་གྲུབ་ལགས་ཀྱིས་རྒྱ་བལ་འབྲུག་གསུམ་གྱི་ཁོངས་ནས་ད་ཆོལ་ཁའི་གི་འོས་མི་ལ་ཡང་བཞེངས་ཡག་དེ་ད་ལྟའི་ཆ་ལ་ཡང་སྒྲུབ་ཐབས་མེད་པའི་གནས་བབ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཁ་མཆུ་ཨང་23པ་དང་འབྲེལ་བའི་ཐོག་ནས་གནད་དོན་གཙོ་བོ་ག་འདྲ་ཞིག་གླེང་བཞིན་ཡོད་པ་དང་། ད་ག་ནང་བཞིན་ད་ལྟའི་གི་ཁ་མཆུ་དེའི་ཐོག་ནས་དགོས་འདུན་ག་འདྲ་ཞིག་འདོན་གྱི་ཡོད་པ། ད་ག་ནང་བཞིན་དགོས་འདུན་དེ་འགྲུབ་པ་ལ་ཡང་ད་རྩ་བའི་གི་ཆ་རྐྱེན་རེ་ག་རེ་ཚང་གི་ཡོད་མེད་སྐོར་ལ་ཡང་ཨ་ནི་ཞུ་སྦྱོར་བའི་ཁྲིམས་རྩོད་པ་རིན་ཆེན་དབང་རྒྱལ་ལགས་ལ་ཡང་ང་ཚོ་བཅར་འདྲི་ཞུས་ཡོད། ཞུ་སྦྱོར་བ་གི་ངོས་ནས་གཙོ་བོ་ད་ལྟ་དེ་ཁྲིམས་གཏུག་བྱེད་ཡ་དེ། ཁྲིམས་གཏུག་བྱེད་ཡ་དེ། ཁོ་རང་གི་མི་སེར་གྱི་འགན་ཅིག་འཁྱེར་ནས་ཨ་ནི་ད་ལྟ་དེ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཡ། གནད་དོན་རིགས་གཅིག་གཙང་མ་མེད་པ་སོང་ཙང་དེ་གཙང་མ་བཟོ་ཡ་གི་ཆེད་དུ་ཁྲིམས་དང་སྒྲིག་གཞིའི་ཆ་རྐྱེན་གྱི་འོག་ནས་མ་འོངས་པ་ལ་ཨ་ནི་ད་ལྟ་དེ་ཕྱི་རྒྱལ་ལ་གང་ལ་གང་འཚམ་ཅིག་གནས་སྡོད་བྱས་པ་བྱས་ཨ་ནི་ཕྱིས་སུ་རྒྱ་གར་ནང་ལོགས་ལ་ཡ་ཕྱིར་ལོག་བྱས་ནས་ཨ་ནི་གནས་སྡོད་བྱས་པ་ཡིན་ན། འདི་གི་ཆ་རྐྱེན་གྱི་ཁྲིམས་དང་གཙོ་ཆེ་ཤོས་བཅའ་ཁྲིམས་དང་ཨ་ནི་འོས་བསྡུའི་སྒྲིག་གཞི་གི་ཐོག་ནས་མ་འོངས་པ་ལ་ཨ་ནི་ཁྲིམས་སྒྲིག་གི་ཆ་རྐྱེན་འོག་ལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་གྱི་སྤྱི་པའི་གི་རྩ་དོན་ཐོག་ལ་ཡ་ཨ་ནི་ནུས་པ་མཉམ་སྤུངས་བྱེད་ཡ་དང་ཁུར་འགན་བཞེས་ཡ་བཅའ་ཁྲིམས་དོན་ཚན་13དེ་ལག་བསྟར་བྱེད་ཡ་གི་ཨ་ནི་འགན་བཞེས་ཡ་གི་ཆེད་དུ་རེད་བ། ཨ་ནི་ད་ལྟ་ཁོ་རང་གཙོ་བོ་སྤྱི་འཐུས་ལ་བཞེངས་ཡ་གི་དགོངས་པ་བཞེས་ཡོད་རེད། འདི་ཡིན་པ་སོང་ཙང་འདི་གི་གནད་དོན་གྱི་ཐོག་ནས་བཞེངས་ཐུབ་དང་མ་ཐུབ་ཀྱི་གནས་བབ་ཅིག་ཆགས་ཡོད་སོང་ཙང་། ད་ལན་དེ་ཆེས་མཐོའི་ཁྲིམས་ཞིབ་ཀྱི་ནང་ལོགས་ལ་ཡང་མ་འོངས་པ་ལ་དེའི་གནད་དོན་རིགས་དེ་གའི་དེ་ཚོ་ལ་ཡང་ནི་གོ་སྐབས་ཡོད་དང་མེད་གནས་བབ་ཅིག་དང་གལ་སྲིད་གོ་སྐབས་ཡོད་པ་ཡིན་ན་ཁྲིམས་སྒྲིག་ཆ་རྐྱེན་ག་འདྲ་ཅིག་གིས་བསྐྲུན་དགོས་ཀྱི་ཡོད་མེད་དེ་ཚོའི་གནད་དོན་ཐོག་ལ་རེད། གཙོ་ཆེ་ཤོས་འདི་རེད། ད་ལྟ་གྱོད་གཞི་ཁོ་རང་རེད་བ། གནད་ཆེ་བའི་ཁྲིམས་དོན་རེད། ད་གནད་ཆེ་བའི་ཁྲིམས་དོན་ལབ་དུས་སྐབས་སུ་ད་ལྟ་དེ་ལ་གནས་སྡོད་ཟེར་ཡ་ཚིག་འདི་གི་འགྲེལ་བཤད་གཙང་མ་ཅིག་མེད་པ་སོང་ཙང་འདི་གི་འགྲེལ་བཤད་འདི་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནས། འདི་གི་ད་ནང་དོན་ག་འདྲས་ཅིག་རྟོགས་དགོས་ཀྱི་ཡོད་མེད་འདི་གའི་ཐོག་ལ་ཡ་ད་ང་ཚོས་ཀྱི་ཞུ་ཚབ་ཕུལ་དགོས་པའི་རྒྱུ་མཚན་གཅིག་འདི་ཆགས་བསྡད་ཡོད་རེད། ན་དགོས་དོན་གྱི་ཐོག་ལ་དགོས་དོན་འདི་ཁ་གསལ་པོ་ཞུ་རེད། ད་ལྟ་ཞུ་སྦྱོར་བ་དོ་བདག་ཁོ་རང་ལ་ཡང་གོ་སྐབས་འདི་རག་མེད་པ་སོང་ཙང་མ་འོངས་པ་ལ་བོད་པའི་རྩ་དོན་གྱི་ཆེད་དུ་སུ་ཅིག་ཞབས་འདེགས་ཞུ་ཡས་ཀྱི་འདོད་པ་ཡོད་པ་ཡིན་ན་འདི་ཚོའི་ཐོག་ལ་ཡང་ཞབས་འདེགས་ཞུ་ཡས་ཀྱི་ཁྲིམས་སྒྲིག་གི་ཆ་རྐྱེན་སྒྲུབ་ཐུབ་ཡས་ཀྱི་ཆེད་དུ་རེད། རྩ་བའི་ཁོ་རང་ཞུ་བ་འདི་ད་ལོ་4མ་ཟིན་ཙམ་འགྲོ་གི་ཡོད་རེད། ཡིན་ནའི་འདི་གའི་ཁྲིམས་ཁོངས་ཀྱི་ད་ལྟ་ང་ཚོ་གོང་དུ་གསལ་བཤད་ཞུ་བའི་ནང་ལོགས་ལ་ཁྲིམས་ཁོངས་ཀྱི་ཆ་རྐྱེན་ནང་ལོགས་ནས་འདི་ག་རང་ལ་གོ་དགོས་ཀྱི་རེད་པས་གོ་གི་མ་རེད་ཟེར་ཡ་འདི་ཁོ་རང་བཞིན་གོ་བ་ལེན་ཕྱོགས་ཅིག་ཆགས་འདུག་གི་འདུག་བ། འདི་གི་གནས་བབ་ཀྱི་ཐོག་ནས་ད་ལྟ་ཁྲིམས་ཞིབ་ཁང་ནང་ལོགས་སླེབས་བསྡད་ཡོད་རེད་བ། ད་ག་རང་ད་འོས་བསྡུ་གི་ཐོག་ནས་ཁོ་རང་ཚོ་གི་སྐུ་དབང་ཐོག་ནས་རེད། བཅའ་ཁྲིམས་ཀྱི་གོ་བ་ལེན་ཕྱོགས་འོས་བསྡུའི་སྒྲིག་གཞི་གི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ཐུགས་ཐག་ཅིག་བཅད་གནང་ཡོད་རེད་བ། འདི་ཐུགས་ཐག་གཅོད་གནང་བ་དེ་ལ་ཡ་ཨ་ནི་བློ་དོགས་བྱུང་བ་དང་ག་ཟེར་བ་རེད། འདི་གི་ནང་དོན་གྱི་ཐོག་ནས་ཁྲིམས་ཀྱི་ཆ་རྐྱེན་འདང་དང་མ་འདང་གནས་བབ་བྱུང་དུས་སྐབས་སུ་ཨ་ནི་མཐའ་མའི་མཐར་ཐུག་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་སོང་ཙང་ཨ་ནི་གནད་དོན་འདི་ལ་ཐུག་པ་རེད་བ། འདིའི་གནད་དོན་གཅིག་རེད་ལགས། དེ་དང་ཕྱོགས་མཚུངས་བྱས་ཁ་མཆུ་ཨང་23པའི་རྩོད་ལེན་པ། དབུས་འོས་བསྡུ་ལས་ཁང་གི་ངོས་ནས་ད་གནས་བབ་དང་རྒྱུ་མཚན་ག་འདྲ་ཅིག་འོག་ནས་ཨ་ནི་ཞུ་སྦྱོར་བའི་གདམ་བྱའི་ཐོབ་ཐང་བཀག་སྐྱིལ་བྱས་ཡོད་པ་དང་། ད་ག་ནང་བཞིན་མ་འོངས་པ་ལ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ཡང་བསྐྱར་བཅོས་དང་ཁ་སྐོང་དགོས་ཀྱི་ཡོད་མེད། དམིགས་བསལ་གྱི་གསལ་ཁ་འདོན་དགོས་ཡ་དེ་འདྲ་ག་རེ་ཡོད་མེད་ཟེར་གྱི་ཡོད་པའི་སྐོར་ལ་ཡང་དབུས་འོས་བསྡུའི་སྤྱི་ཁྱབ་འགན་འཛིན་སྤྱི་ཟུར་བློ་བཟང་ཡེ་ཤེས་ལགས་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། ང་ཚོའི་ངོས་ནས་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་ཐོག་ནས་འགྲོ་ས་མི་འདུག་ཟེར་བྱས་རྗེས་ལམ་སྟོན་འདི་ཞུས་རེད། དོ་བདག་ངོས་ནས་འདི་གཅིག་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་རྗེས་ད་བཅའ་ཁྲིམས་ཀྱི་ འགྲེལ་བཤད་ཚིག་གི་འགྲེལ་བཤད་འདྲ་བོ་ཅིག་ཐོག་ནས་ད་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ནམ་རྒྱུན་འགན་འདི་ད་བཅའ་ཁྲིམས་འགྲེལ་བཤད་སྐྱོན་ཡ་འདི་རེད་བ། དེ་ཡིན་དུས་ད་ལྟ་ང་ཚོ་འདུག་སེ་འགྲོ་བསྡད་རེད། ང་ཚོ་ངོས་ནས་གསལ་བཤད་ཆེ་བའི་ཆ་ཚང་དུ་ཞུས་ཡིན་ཞུ་ཡ་ལགས། ཞུ་སྦྱོར་བ་ངོས་ནས་གནད་དོན་གཙོ་བོ་འདི་གནས་སྡོད་ཟེར་ཡ་ཚིག་འདི་ལ་ཨ་ནི་ཁོ་རང་གི་འགྲེལ་བཤད་ད་གོ་བ་ལེན་ཕྱོགས་གཅིག་རེད། ང་ཚོའི་ངོས་ནས་ད་ལྟ་བར་དུ་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཨ་ནི་ལམ་ལུགས་ཐོག་ནས་ཨ་ནི་འགྲེལ་བཤད་ཅིག་ད་ང་ཚོས་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུས་པ་ཡིན་ཞུ་ཡ་ལགས། ད་ལྟ་ང་ཚོ་གི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་ལོགས་ལ་གནས་སྡོད་ཟེར་དུས་ཙམ་པ་ལ་ཡ་ད་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཚང་མ་གི་དོ་བདག་གནས་སྡོད་ཟེར་བྱས་བྱས་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། གནས་སྡོད་ཡོད་རེད། གཏན་སྡོད་མི་མང་ཡོད་རེད། རང་ཁོངས་མི་མང་ཡོད་རེད། འདི་ཆ་ཚང་གོ་བ་དེ་ག་འདྲ་གཏན་སྡོད་མི་མང་རང་རེད། ས་གནས་ཀྱི་ཁྱབ་ཁོངས་འོག་ལ་ཡོད་པའི་མི་མང་ཞིག་དེ་ཡིན་དུས་ང་ཚོས་འདི་བལྟས་ཡིན་དུས་ཙམ་པ་འོས་བསྡུ་སྒྲིག་གཞི་དོན་ཚན་མང་པོ་ཅིག་ཡོད་རེད། འདི་ནང་ལ་འདི་གི་ཐོག་ནས་གོ་བ་ཅིག་ལེན་པའི་ཐོག་ནས་འདི་ཆ་རྐྱེན་ཚང་གི་མི་འདུག་ཞུས་ཡོད་རེད་ལགས། ད་ལྟའི་ཆ་ནས་ང་ཚོའི་ངོས་ནས་ད་དབུས་འོས་བསྡུ་ལས་ཁང་ལ་འགན་དབང་དང་ཆ་རྐྱེན་འདི་ད་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཞིར་བཟུང་ཕྱག་ལས་གནང་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་བཅའ་ཁྲིམས་ནང་གསལ་པོ་ཞུ་གི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་གཞིར་བཟུང་ལག་བསྟར་གནང་དགོས་རེད་ཟེར་བྱས་འདི་བལྟས་པས་ན་ང་ཚོ་ཕུད་ཐུབ་ཡ་ཡོད་མ་རེད། ཡིན་པས་ནས་ད་ལྟའི་ང་རང་ཚོ་བཀའ་འདྲི་ཞུས་པ་ནང་བཞིན་དངོས་ཡོད་གནས་ཚུལ་སྤྱི་ཚོགས་ནང་ལ་ཡང་འགྱུར་བ་ཆེན་པོ་ཞིག་འགྲོ་ཡོང་དུས་འདི་ལ་དཔག་པའི་ཐོག་ནས་ཨ་ནི་ཡང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ལ་བསྐྱར་བཅོས་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ང་ཚོ་ངོས་ནས་ཡིན་པས་ན་དེ་སྔ་ཡིན་པས་ནས་འཆར་འབུལ་མང་པོ་འདི་ཕུལ་ཡོད། ད་ལྟའི་ཡིན་ནའི་ད་དུས་ཀྱི་འགྱུར་བ་དང་གནས་སྟངས་འགྱུར་བ་ཐོག་ནས་ང་ཚོ་འཆར་འབུལ་ཞུ་ཡ་འཆར་གཞི་ཡོད་ཞུ་ཡ་ལགས། རྩ་བའི་ཁ་མཆུ་ཨང་23པའི་ད་ཐུག་ས་གཙོ་བོ་འདྲ་དེ་ཡིན་པ་ཡང་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ཡ་ད་གསལ་ཁ་མེད་པའི་གི་ཚིག་དོན་ཅིག་ལ་ཡ་འདུག་ཟེར་བྱས་གནས་སྡོད་དང་གཏན་སྡོད་ཟེར་ཡ་གི་ཚིག་དོན་དེ་གཉིས་ལ་ཡ་ཐུག་བསྡད་པ་ཅིག་ཆགས་བསྡད་ཤག་སོང་ཙང་ད་ཁེ་ན་ཌའི་མི་སེར་ཡིན་པ་གང་ཞིག་ད་རྒྱ་གར་གྱི་OCIགི་ལག་འཁྱེར་ཡོད་པའི་གི་གང་ཟག་ཅིག་ཨ་ནི་རྒྱ་བལ་འབྲུག་གསུམ་གྱི་ཁོངས་ནས་ཨ་ནི་ག་སོ་རེད་ད་ཅིག་གཏན་སྡོད་བྱེད་མཁན་དུ་ངོས་འཛིན་གྱི་སྤྱི་འཐུས་སུ་འོས་བཞེངས་བྱེད་ཆོག་དང་མི་ཆོག་དེ་གཅིག་རེད། ད་ནང་བཞིན་ད་ཁྲིམས་སྒྲིག་ནང་ལོགས་ལ་ཡང་ས་གནས་འཐུས་ཚོགས་ལ་ཡང་བརྟེན་པའི་ལོ་ལྔའི་གི་གནས་སྡོད་བྱེད་ཡག་གི་གནས་སྟངས་ཅིག་ཡོད་རེད། སོང་ཙང་དེའི་གི་ཆ་རྐྱེན་དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་འོས་མི་ལ་ཡང་བཞེངས་མཁན་ཅིག་ལ་ཡང་ཁྱབ་དང་མི་ཁྱབ་ཀྱི་གནད་དོན་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་ད་གྱོད་ཡ་ཕྱོགས་གཉིས་ཀྱི་ལངས་ཕྱོགས་འཛིན་སྟངས་ཐད་ནས་ཞུས་པར་བྱས་ཡིན་པ་ཡིན་ན། ཞུ་སྦྱོར་བའི་ལངས་ཕྱོགས་དེ་བསྟན་འཛིན་མཁས་གྲུབ་ལགས་ལ་ཡང་རྒྱ་གར་གཞུང་གི་OCIཡོད་པ་ཡིན་དུས་ཙ་ནས་རྒྱ་གར་ནང་ལོགས་ལ་ཡང་གནས་སྡོད་ཀྱི་ཐོབ་ཐང་ཁྲིམས་མཐུན་ཡོད་པ་ཅིག་དང་། ད་ནང་བཞིན་རྒྱ་གར་དུ་གནས་སྡོད་བྱེད་མཁན་ཅིག་ཡིན་དུས་ཙ་ནས་ཁོ་ཁྲིམས་སྒྲིག་གང་དུ་ཡིན་པ་ཡིན་ནའི་སྤྱི་འཐུས་ལ་ཡང་སྤྱི་འཐུས་ཀྱི་གདམ་བྱའི་ཐོབ་ཐང་བཀག་སྐྱིལ་བྱེད་ཡ་དེ་དེའི་ནང་ལ་ཁྲིམས་སྒྲིག་ནང་ལོགས་ལ་མི་གསལ་བ་ཡིན་དུས་ཙ་ནས་འོས་བསྡུ་ལས་ཁང་གི་ཐག་གཅོད་དེ་ལ་ཡང་མི་འཐད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ནང་བཞིན་དབུས་འོས་བསྡུ་ལས་ཁང་གི་ད་བཞེངས་ཕྱོགས་འཛིན་སྟངས་དེ་ཡིན་པ་ཡིན་ན་ད་མི་གང་རུང་ཞིག་ཁེ་ན་ཌ་ལྟ་བུ་ད་རྒྱལ་ཁབ་གཞན་གྱི་མི་སེར་ཅིག་ཆགས་པ་ཡིན་པ་ཡིན་ན་མི་དེ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་གཏན་སྡོད་བྱེད་མཁན་ཅིག་ལ་ཡང་ངོས་འཛིན་གནང་གི་མི་འདུག་ལ། ད་ནང་བཞིན་ད་རྒྱལ་ཁབ་གང་དེ་ཡང་ཅིག་ཐོབ་ཐང་ཆ་ཚང་བློས་བཏང་བ་ཞིག་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་ཅིག་ཐོབ་ཐང་དེ་ཡོད་པའི་གི་གནས་སྟངས་ཅིག་ལ་ངོས་འཛིན་གནང་གི་འདུག་དམིགས་བསལ་དུ་ད་ཁྲིམས་སྒྲིག་དེ་དག་ཏུ་ཅིག་གསལ་བའི་གི་གནས་སྡོད་ཅེས་པ་དེ་དབུས་འོས་བསྡུ་ལས་ཁང་གི་གོ་བ་བཞེས་ཕྱོགས་དེ་ཡིན་པ་ཡིན་ན་གཏན་སྡོད་རང་ལ་ཡང་འདུག་ཅེས་ངོས་འཛིན་གནང་གི་ཡོད་པ་གི་བཞེངས་ཕྱོགས་དེ་རེད་ཟེར་གནང་གི་འདུག།